བོད་ཀྱི་དགོན་པ་དང་པོ་བསམ་ཡས་དགོན། དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཞེས་འཛམ་གླིང་ཡུལ་གྲུ་ཀུན་ཏུ་སྙན་པའི་གྲགས་པ་འབྲུག་ལྟར་ལྡིར་བ་འདི་ནི། གྲ་ནང་རྫོང་ཁོངས་ཡར་ཀླུང་གཙང་པོའི་བྱང་ངོས་སུ་གནས་ཡོད་ཅིང་། རྒྱ་མཚོའི་ངོས་ལས་མཐོ་ཚད་སྨི་3580་རུ་སར་གནས་ཡོད། དེ་ཡང་བསམ་ཡས་གཙུག་ལག་ཁང་ནི་སྤྱི་ལོའི་དུས་རབས་8པའི་དུས་དཀྱིལ་དུ། བཙན་པོ་ཁྲི་སྲོང་ལྡེའུ་བཙན་གྱིས་སྔ་རྗེས་སུ་སྦ་གསལ་སྣང་སོགས་ཕོ་ཉར་མངགས་ཏེ། ཟ་ཧོར་ནས་མཁན་ཆེན་ཞི་བ་འཚོ་དང་ཨོ་རྒྱན་ཡུལ་ནས་སློབ་དཔོན་པདྨ་འབྱུང་གནས་གདན་དྲངས་ཏེ། འདུལ་བའི་ལུགས་སུ་གཙུག་ལག་ཁང་དང་མདོ་སྡེའི་ལུགས་སུ་དཀྱིལ་འཁོར་ཆེན་མོའི་ཚུལ། མངོན་པའི་ལུགས་སུ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་བཅས་ལེགས་པར་བཞེངས་པའི་བོད་ཀྱི་ལོ་རྒྱུས་ཐོག་སངས་རྒྱས་དང་ཆོས་དགེ་འདུན་བཅས་མ་ཚང་བ་མེད་པའི་བོད་ཀྱི་དགོན་པ་དང་པོ་དེ་ཡིན། ལྟེ་བར་གནས་པའི་གཙུག་ལག་ཁང་གི་དབུ་རྩེ་རིགས་གསུམ་ལས། འོག་ཁང་བོད་ལུགས་ཀྱི་ཁྱད་ཆོས་ལྡན་པ་ལ་རྟེན་གྱི་གཙོ་བོ་ཇོ་བོ་བྱང་ཆུབ་ཆེན་མོ་རྡོ་སྐུ་རང་བྱོན། བར་ཁང་རྒྱ་ནག་གི་ཁྱད་ཆོས་ལྡན་པ་ལ་རྟེན་གྱི་གཙོ་བོ་གུ་རུ་སྣང་སྲིད་ཟིལ་གནོན། སྟེང་ཁང་རྒྱ་གར་གྱི་ཁྱད་ཆོས་ལྡན་པ་ལ་རྟེན་གྱི་གཙོ་བོ་སངས་རྒྱས་རྣམ་པར་སྣང་མཛད་བཅས་རང་རང་འཁོར་དང་བཅས་པས་ཡོངས་སུ་བསྐོར་བ་དང་། དེའི་སྟེང་ཙན་དན་ལྷ་ཁང་ནང་བསྟན་པའི་སྲོག་ཤིང་སྟེ། ཙཱ་རི་མ་མཁའ་འགྲོས་གདན་དྲངས་པའི་ཙན་དན་གྱི་ཀ་བ་སོགས་བྱིན་རླབས་ཀྱི་ཚན་ཁ་འབར་ཞིང་། ངོ་མཚར་སྒྱུ་རྩལ་གྱིས་ཕྱུག་པའི་རྩེ་མོར་ས་ལེ་སྦྲམ་གྱི་རྒྱ་ཕིབས་ཀྱི་འོད་མདངས་ཕྱོགས་བཅུར་འཕྲོ་བ། ཟངས་མདོག་དཔལ་གྱི་རི་དང་གཉིས་སུ་མ་མཆིས་པའི་གཙུག་ལག་ཁང་ཆེན་པོ་དེའི་ཁོར་མོ་ཡུག་ཏུ། གླིང་བཞི་དང་གླིང་ཕྲན་བརྒྱད་ཀྱིས་ལེགས་པར་བརྒྱན་པའི་གླིང་ཆེན་བཞི་ལས། 抖音。